འཕན་པོ་Tibetan Family གི་བརྙན་ཐུང་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་སྐུ་ཁམས་བཟང་། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་ལྟའི་ཆར་ད་ང་ཚོ་འཕན་པོ་Tibetan Family བརྙན་ཐུང་ཡུན་རིང་པོ་ཅིག་ཆད་སོང་བ། ཨ་ནི་ད་ལྟ་ང་ཚོ་བརྙན་ཐུང་གཟིགས་མཁན་འགའ་ཤས་ཀྱིས་སྐད་ཆ་དྲིས། ད་ཁྱོད་ཚོ་བརྙན་ཐུང་བླུགས་མི་འདུག་ཁ་ཤས་ཚོ་ལ་སྐད་ཆ་དྲིས་འདུག་ར། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་གི་བརྙན་ཐུང་མ་བཟོ་ཡག་གི་རྒྱུ་མཚན་ཡོད། རྒྱུ་མཚན་ལ་ནི་ད་སོ་སོ་བྲེལ་བ་ཚ་པོ་ཅིག་ཆགས་པའི་རྐྱེན་གྱིས་བརྙན་ཐུང་དེ་འདྲའི་དམིགས་བསལ་ཅིག་བཟོ་ཡག་གི་དུས་ཚོད་དུ་ཁོམ་མ་སོང་ར། འོ་དེ་སོང་ཙང་ནི་ད་ད་རིང་བརྙན་ཐུང་ཅིག་དུ་བཟོ་ཡག་གི་འདོད་པ་བྱུང་སོང་། ད་དེ་བཟོ་དགོས་དོན་འགྲོ་དུས་ར་ནི་སོ་སོ་ལ་དྲན་རྟེན་འགྲོ་བྱེད། ཨ་ནི་མ་འོངས་པ་བསོད་བདེ་བསོད་ནམས་ད་ག་རེ་གང་ཅིའི་ཐོག་ནས་ཅིག་སོ་སོའི་རང་ཡུལ་ལ་ལོག་ཡག་གི་གོ་སྐབས་བྱུང་བ་ན་ཨ་ནི་ནང་མི་ལྷན་རྒྱས་ལ་དུ་སྟོན་ཡག་གི་ཆེད་དུ་ད་ང་རང་གི་དྲན་རྟེན་འགྲོ་ཅིག་དུ་བཟོ་གི་ཡོད་ར། ཨ་ནི་འོ་འདི་སོང་ཙང་ཨ་ནི་འདི་བརྙན་ཐུང་འདི་ག་རེ་ལབ་ནས་ཞུ་བ་ཡིན་ན། ཨ་ནི་ད་ལྟ་ང་རང་གི་ཤ་ཤང་ད་ངའི་རྨོ་མོ་གི་ཅོ་ཅོ་ཤ་ཤང་ཁོ་རང་ད་དུ་གཤེགས་སོང་ར། ད་གཤེགས་ནས་ད་རིང་འགྲོ་ཡིན་ན་བདུན་ཚིགས་གཉིས་པ་འགྲོ་གི་རེད། ཨ་ནི་འོ་འདི་སོང་ཙང་ད་ང་རང་འདི་སྔོན་ནས་ཅིག་འདྲ་འགྲོ་བརྙན་ཐུང་བཟོ་ཡ་འགྲོ་ད་དེ་འདྲའི་དམིགས་བསལ་ད་ཅིག་ཁ་ལོ་ད་ཅིག་བཟོ་ཡ་དེ་འདྲའི་ང་རང་གི་ད་ཅིག་བསམ་བློ་འཁོར་མི་འདུག་ར། ཨ་ནི་དུ་བསྡད་བསྡད་དུས་ད་ང་རང་གི་འདི་སྔོན་ལ་ཤ་ཤང་ད་གཤེགས་སྟངས་དེ་དཔེ་མ་སྲིད་ཁ་ལོར་ད་བསོད་བདེ་བསོད་ནམས་ཆེན་པོ་ངང་ནས་དུ་ད་འཛམ་གླིང་འདི་ཤར་ནས་ཕེབས་སོང་ར། ཨ་ནི་འོ་འདི་སོང་ཙང་ད་ང་རང་གི་བརྙན་ཐུང་ཤ་ཤང་གཤེགས་དུས་ནས་ཕྱིན་ནས་ཏིས་ཏིས་ལེན་དགོས་བརྗོད་ར། འོ་འདི་ནི་མི་མང་རྣམ་པ་ལ་མ་ད་མི་མང་རྣམ་པ་ལ་འོ་ད་གཙོ་བོ་ད་དྲན་རྟེན་ཆེད་དུ་བྱས་ར། ཨ་ནི་ཡིན་ནའི་འདི་ནང་ལོགས་ལ་ཡང་ངའི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཡང་དེ་འདྲས་ཀྱི་གོ་རྟོགས་མེད་སྐྱོ་དེ་འདྲས་ཡོད་ར། དེ་ང་རང་གི་གསར་པ་མང་པོ་ཅིག་ཧ་གོ་སོང་ར། ཨ་ནི་འོ་འདི་སོང་ཙང་ངེད་ཀྱི་ཡང་གོ་རྟོགས་འདི་སྤེལ་ན་ཡག་པོ་འདུག་བསམ་སོང་། ཡང་མ་འོངས་པ་ད་མི་སྐྱེ་བ་ཐམས་ཅད་ཤི་ཡ་ར། ཨ་ནི་འོ་འདི་སོང་ཙང་ཨ་ནི་ཕན་ཐོགས་ཀྱི་རེད་བསམ་ནས་བཟོ་གི་ཡོད་ར། ངའི་ཤ་ཤང་འགྲོ་ཡིན་ན་ཨ་ནི་གཤེགས་སྟངས་དེ་དཔེ་མ་སྲིད་ད་ང་རང་གི་དང་པོ་ཤ་ཤང་དུ་མེད་པ་ཆགས་ལབ་ནས་གོ་བ་ད་ཤ་ཤང་གི་རོགས་པ་རུམ་མེཊ་གིས་ང་ལ་ཁ་པར་སླེབས་སོང་ར། ད་དེ་ཚོ་དཔེ་ཡ་མཚན་ཡོད་རེད། ག་ལབ་ན་གཟའ་ཕུར་བུ་གཟའ་ལྷག་པ་ལ་ང་ཤ་ཤང་རྣམས་ལ་འགྲོ། ཤ་ཤང་དངོས་གནས་བྱས་ན་ངས་གཟའ་མིག་དམར་ནས་བྱས་ནས་ཁ་པར་བཏང་དེ་ཡིན་ཤ་ཤང་ལ་ཡོད། དེ་དུས་ཆར་པ་མང་པོ་བབས་ཡར་མར་འགྲོ་ཐུབ་མི་འདུག་གཟའ་མིག་དམར་གཟའ་ཟླ་བ་འདི་སྔོན་ནས་ངས་ཁ་པར་བཏང་དེ་ཤ་ཤང་ལ་ནམ་རྒྱུན་ད་ཤ་ཤང་ལ་དམིགས་བསལ་ལས་ཀ་ནི་ང་ལ་བསྐུར་གི་མ་རེད། ག་རེ་ལས་ཀ་ཅིག་བྱེད་དགོས་ལབ་ནས་ཡོང་བྱེད་དགོས་མ་རེད། ང་རང་བྱེད་ཐུབ་ཡོད་ལབ། ཤ་ཤང་གཟུགས་པོ་བདེ་ཐག་ཆོད་ཡོད་རེད། ཤ་ཤང་གི་ལས་ཀ་ད་ཁྱོན་ནས་དགོས་མ་རེད། ད་ཡིན་ནའི་ང་རང་གི་ཐོག་ནས་བྱེད་དགོས་ནི་ཟླ་བ་རེ་ལ་ཐེངས་མ་རེ་རེ་ཡང་མཚམས་མཚམས་ཐེངས་མ་གཉིས་འགྲོ། ནང་ལ་འགྲོ་ནང་གད་ཕྱིས་བྱེད། གད་ཕྱིས་གཙང་མ་བྱེད། ཨ་ནི་ཞྭ་ལོ་དེ་ཚོ་ཕྱི་བདར་བཏང་། འདུག་ནང་གཙང་བཟོ་འགྲོ་བྱས་མི་འདི་གཞན་པ་དམིགས་བསལ་ཤ་ཤང་ག་ཅིག་ལས་ཀ་ཡོད་མ་རེད། ཨ་ནི་བདུན་ཕྲག་གཅིག་སྔོན་ནས་ད་ང་རང་ཤ་ཤང་ལ་ཁ་པར་བཏང་། ཤ་ཤང་ཤ་ཁྱེར་ལས་ཀ་ཤ་ཁྱེར་ལས་ཀ་ལས་ཤ་ཤང་ཤ་ཏིས་རྡོག་བཙོས་ཟ་ཡ་དགའ་བོ་རེད། རྦད་དེ་རྡོག་བཙོས་ཚོས་སྐྱོ་བྱོས་ཨ། འོ་འདི་འདྲ་ཏིས་ཟ་ཡ་དགའ་བོ་རེད་ཁ་ལག་མཉམ་པོ། ཨ་ནི་འོ་འདི་ཤ་ཁྱེར་ལས་ཀ་ལབ་དུས་ཤ་ཤང་གིས་དང་པོ་ཁྱེར་ནས་ཤོག་ལབ་རེད། ཡང་ཁྱེར་ནས་འགྲོ་ག་ལྷ་མོ་དེ་ད་ཁྱེར་ནས་ལས་ཀ་ལབ་ར་ཡང་ད་ཁྱེར་མི་དགོས་ལབ་རེད་ཡོ། ཨེ་འདྲ་ཨེ་འདྲ་ལབ་ནས་ཉིན་མོ་མང་པོ་ཨེ་འདྲ་ལབ་བསྡད་སོང་། ཨ་ནི་གཟའ་ལྷག་པ་ཉིན་མོ་དེ་ལ་ང་ལས་ཀ་ལ་ཡོད། ལས་ཀ་ཡོད་དུས་ལས་ཀ་འགོ་མ་བཙུགས་གོང་ལ་ང་མེག་ལོར་ཡར་སྐོར་ར་ཞིག་བརྒྱབ། དེ་ནས་མར་ལོག་སླེབས་ཀྱི་ཡོད་ར། མར་ལོག་སླེབས་དུས་ཤ་ཤང་གླིང་སྐོར་འགྲོ་བསྡད་དུས་ཏག་ཏག་ཐུག་སོང་། ངས་ཤ་ཤང་ཤ་ཁྱེར་ལས་ཀ་ལབ། ཨ་ནི་ད་ང་ལས་ཀ་ལ་ཡོད་ར། ཨ་ནི་ཤ་ཤང་གིས་ལས་ཀ་ལ་ཡོད་ལབ་སོང་། ལས་ཀ་ལ་ཡོད་དུས་འགྲམ་འགྲམ་ཆགས་ཀྱི་འདུག་ཨ་ནི་ཡ་ཡ་ཤ་ཅིག་ཁྱེར་ཤོག་ད་ལབ་སོང་། ཨ་ནི་ཤ་ལམ་སང་མར་འགྲོ་ཤ་ཀི་ལོ་1་ཉོས་ཤ་དེ་བཙོས། དུས་ཤ་ཤང་ལ་སྐྱེལ་ཡིན་རོ། ཤ་ཤང་ལ་སྐྱེལ། ཤ་ཤང་གི་ཤ་རོགས་ཡོད་ར་རོགས་པ་རུམ་མེཊ། འོ་འདི་ད་ཤ་ཤང་ཁོ་རང་གཉིས་ཤ་མཆོད། ཨ་ནི་འདི་ག་ལ་ཤ་ཤང་གི་སྤུན་ཀྱག་ཆུང་བ་རྨོ་མོ་ཡོད་ར། རྨོ་མོ་ངའི་རྨོ་མོ། ཤ་ཤང་གི་ག་དུས་ཡིན་ནའི་ད་རྨོ་མོ་ག་འདྲ་འདུག་རྨོ་མོ་ག་འདྲ་འདུག་ལབ་ནས་སྐད་ཆ་དྲིས་འདི་ར། རྨོ་མོ་བདེ་པོ་རེད་ལབ་ནས་ག་དུས་འགྲོ་ནས། ང་ཡིན་ནའི་བོད་ལ་ཡང་སེ་ཡང་སེ་ཁ་པར་འབྲེལ་བ་བྱེད་ཡ་རག་མི་འདུག་ར། ཨ་ནི་ ད་དེའི་ཉི་མ་གི་ཉི་མ་གཉིས་སྔོན་ལ་ང་བོད་ལ་འབྲེལ་བ་ཅིག་བྱུང་ཡ་ར་བྱེད་ཡ་ར། འདིའི་དུས་ཚོད་ལ་རྨོ་མོ་དང་ངའི་ཨ་མ། ཨ་མ་གི་རྨོ་མོ། རྨོ་མོ་མོ་རང་གི་ལུང་པ་འབྱོར་ཡོད། འོ་འདི་ལ་མཉམ་པོ་ཁྲིད་དོ། ཨ་མ་དང་ངའི་པ་ཕ། ཨ་ནི་ཨ་མ། སྲུ་མོ། རྨོ་མོ་ཁོང་ཚོ་འགྲོ་རྒྱུ་ཞིག་འདུག་ར། ཨ་ནི་རྨོ་མོ་རྦད་དེ་རྨོ་མོ་ཡིན་ནའི་དཔེ་མ་སྲིད་སྐྱིད་པོ་བྱུང་འདུག་ར། རྨོ་མོ་མོ་རང་གི་ལུང་པ་དེ་ལ་འགྲོ་ནས་རྨོ་མོ་གཞས་དང་གཞས་འཁྲབ་བྱས་ཏེ་ངས་བརྙན་ཐུང་བླུགས་ཡོད་ར། འོ་འདི་འདི་བརྙན་དེ་ལ། འོ་འདི་སྟོན་ཡག་གི་གོ་སྐབས་ཀྱི་བྱུང་སོང་ར། ཨ་ནི་འདི་མཉམ་པོ་ལ་ཞ་ཤང་ག་ཅིག་ཤ་རོགས་བརྗོད་ར། ཤ་རོགས་འདི་ག་ཅིག་ཁ་པར་འདི་དང་ང་རང་གི་ཁ་པར་མཐུད་ཡག་གི་བྱུང་སོང་། ད་འདི་ཡ་མཚན་རེད་ར། ང་རང་ཡིན་ནའི་ངའི་ཁ་པར་མཐུད་ཡིན་པ། ཞ་ཤང་གི་ཤ་རོགས་ཀྱི་ཁ་པར་འདི་ནམ་བར་འདི་ང་རང་འདི་ལ་བླུགས། ང་རང་གི་ཝ་ཙེབ་དང་ཞ་ཤང་གི་རོགས་པ་འདི་ཁ་པར་མཐུད། ཞ་ཤང་གི་ཁ་པར་ད་ཁ་པར་འདི་རྡོ་མོ་བལ་འདི་ར། འདི་ལ་ད་ངའི་ག་ཅིག་ཁ་པར་ཨང་གྲངས་ཡོད་རེད། ད་ཞ་ཤང་གི་ཁ་པར་ཚུར་བཏང་ན་ད་ཕར་བཏང་ནས་འོ་འདི་ག་རང་རེད། ད་ངས་ཞ་ཤང་ཤ་རོགས་འདི་ལ་མཐུད་ར། དེ་ནས་ང་མར་ལེན། མར་ལེན་ནས་ཨ་ནི་གཟའ་ལྷག་པ་ད་གཟའ་ཕུར་བུ་ཆགས་རེད། གཟའ་ཕུར་བུ་གི་ཉིན་གུང་ཆུ་ཚོད་ཕལ་ཆེར་3་དང་ཕྱེད་ཀ་ཡོད། 4་པ་མ་ཟིན་ཙམ་ལ་ང་ལ་ཞ་ཤང་ཤ་རོགས་དེ་གི་ཝ་ཙེབ་ནས་ཁ་མེ་སེ་ཇི་སླེབས། ཨོའི་རིན་ཆེན་ལགས། ཁྱེད་རང་གི་ཞ་ཤང་མེད་པ་ཆགས་སོང་ད་ལགས། གྲོངས་སོང་ད་ལགས། ད་ང་ནི་དཀོན་མཆོག་གསུམ། ད་དེ་དུས་ག་ཅིག་ཚོར་བ་དེ་ཡང་ཅིག་དང་པོ་ད་སེམས་པ་སྐྱོ་ཡི་སྐྱོ་སོང་ར། ཨ་ནི་ཡང་གཅིག་ནས་བསམ་བློ་བཏང་དུས་ཨོ་ཞ་ཤང་ལོ་ཆེན་པོ་རེད་ར། ལོ་91་རེད། ཨ་ནི་ཞ་ཤང་ལོ་ཆེན་པོ་རེད། ཨ་འདི་སྒང་ལ་ང་རང་གི་ད་ཁ་སང་རང་གཟའ་ལྷག་པ་རང་ལ་ཐུག་ཡ་ར། ཨ་འདི་སྒང་ལ་ཞ་ཤང་གི་ད་བརྩེ་བ་ཆེ་ཤོས་ཡོད། ད་ཞ་ཤང་གི་མོ་ཞ་ཤང་ཁོ་རང་གི་ད་ལྟ་གཅུང་མོ་ངའི་རྨོ་མོ་ར། རྨོ་མོ་བདེ་བོ་ཐང་པོ་ཡིན་རྒྱུ། གཞས་བཏང་རྒྱུ། གཞས་འཁྲབ་རྒྱུ་དེ་ཚོ་ཆ་ཚང་ཅིག་མཐོང་ཡོད་ར། འོ་འདི་ང་རང་ཡང་སེམས་པ་ཡི་ཏིས་ད་ཁ་ལོ་གཅིག་ནས་སེམས་པ་ཡི་སྡུག་སོང་ར། ཡང་གཉིས་ནས་བསམ་བློ་བཏང་དུས་ད་ངའི་ཞ་ཤང་འདུག་ཕེབས་རེད། ཡིན་ནའི་ད་ཕེབས་མ་ཕེབས་གོང་ལ་སེམས་པ་ལྷོད་ལྷོད་ཆགས་ནས་ཕེབས་རེད་བསམ་ཡ་གི་ང་རང་བསམ་བློ་འཁོར་སོང་ར། ཨ་ནི་འདི་ན་ཨ་ནི་དེ་ནས་ཡར་ལམ་སང་ཡར་རྒན་གསོ་ཁང་ལ་འགྲོ་ཡིན། ཨ་ནི་རྒན་གསོ་ཁང་ལ་འགྲོ་དུས་ཞ་ཤང་ཐུགས་ལ་བཞུགས་འདུག་ཡ། ཐུགས་དམ་བཞུགས་འདུག་ཨ་ནི་དུས་ཚོད་སྒྲུང་དེ་ཚོ་ཚང་མ་ཉན་དུས་ཤ་རོགས་ཀྱི་ཞ་ཤང་གི་རོགས་པ་ཡོད་ར། རུམ་མེཊ། འོ་དེ་རུམ་ནས་ཉན་དུས་ཨ་ནི་ང་རང་ཡི་དཔེ་མ་སྲིད་ཡ་མཚན་བསོད་ནམས་ཆེན་པོ་རེད། དངོས་གནས་ཁོ་ར་ཞ་ཤང་དཔེ་མ་སྲིད་མི་ཁོ་ར་སྔོན་མ་ནས་ཡོད་རེད་ཡོད། ག་དུས་ནི་མི་གཞན་ལ་གནོད་པ་བྱེད་ཀྱི་མེད། གཅིག་མི་གཅིག་གིས་གཅིག་བྱེད་པ་ན་ཁོ་ལ་ངས་དཀའ་ལས་བཟོས་ལབ་ནས་གཅིག་སེམས་ཁྲལ་བྱེད་དེ་ངེས་ཅིག་ད་སོ་སོ་རང་ག་རེ་བྱེད་ནས་སོ་སོ་རང་གིས་བྱེད་ངེས་དེ་རེད་བ། མི་ལ་ཅི་སྐྱབས་བཅོལ་མི་དགོས་ངེས་དེ་རེད་ཡ། ཞ་ཤང་ཁོ་རང་གི་བསམ་བློ་བཏང་སྟངས་བརྗོད་ར། ཨ་ནི་འདུག་ཅིག་ཕེབས་དུས་ཨ་ནི་དངོས་གནས་ཁོ་རང་ང་རང་ཡར་འགྲོ་དུས་ཨ་ནི་ཞ་ཤང་ཐུགས་དམ་བཞུགས་འདུག་ར། ཨ་ནི་ཕེབས་སྟངས་དེ་ཚོ་སྒྲུང་དེ་ཚོ་ད་ངེད་ཀྱིས་ད་ལྟ་ཞ་ཤང་ཐུགས་དམ་བཞུགས་དགོས་དེ་ཚོ་ངེད་ཀྱིས་བརྙན་ཐུང་ཏིས་ཏིས་ལེན་ཡོད་ར། འདི་བཞག་ཡ་ཡིན་ར། ཕྱིས་སུ་ད་ང་རང་གི་ད་སོ་སོའི་ལུང་པ་ལ་ཅིག་འགྲོ་ཡ་རག་པ་ད་ཉི་མ་སྐྱིད་པའི་ཉི་མ་ཅིག་ད་ཤར་གྱི་རེད་ར། དེ་དུས་ཤར་དུས་ཨ་ནི་སོ་སོ་གི་ནང་མི་ཡིན་ནའི་རེད། ཨ་མ་ཁོང་ཚོ་ལ་ཡིན་ནའི་རེད། ད་སུ་ལ་ཡིན་ནའི་སྟོན་ཡ་གི་ཅིག་ཆེད་དུ་གཙོ་བོ་བྱས་ནས་བཞག་ཡོད་ར། ཨ་ནི་དེ་མཉམ་པོ་ལ་ང་ཚོ་ད་གཟིགས་མོ་གཟིགས་མཁན་རྣམ་པ་གི་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་མ་རེད། ད་གལ་སྲིད་ཐུགས་དམ་ཞུ་བ་ཡིན་ན་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད། ག་རེ་ག་རེ་བྱེད་དགོས་མེད་ལབ་ཡོད་ར། ཨ་ནི་ཞ་ཤང་དུ་ཕེབས་སྟངས་དེ་ཨ་ནི་དཔེ་ལབ་ར་ཡ་མཚན་པོ། ཨ་ནི་བསོད་ནམས་ཆེ་མདོག་ཁ་པོ་ཕེབས་འདུག་ར། འདི་ངེད་ཀྱིས་ད་ལྟ་འདི་བརྙན་ཐུང་འདི་བཞག་གི་རེད་བ། ཨ་ནི་འདི་རྗེས་ལ་བརྙན་ཐུང་འདི་བཞག་ཚར་བའི་རྗེས་ལ་ཨ་ནི་ང་མ་དུ་ལ་ཡིན་གོ་ཏོ་ཏིས་ཀྱི་དཔེ་ཡ་འདུག་ར། འོ་འདི་ག་རང་ཡིན་ལགས་སོ། ཨ་ནི་འདི་ནི་མ་ཞ་ཤང་ཐུགས་དམ་ཞུ་དགོས་དེ་འདྲའི་བརྙན་ཐུང་ཏིས་བཟོས་ཡོད་ར། ཏིས་བཞག་ཨ་ནི་འདི་རྗེས་ལ་ང་རང་གི་ད་གོ་ཏོ་དཔེ་ཡ་དང་དེ་ཚོ་ཆ་ཚང་ངས་ཡོང་འོ་འདི་རྗེས་ལ་ཡིན། ལགས་སོ། ད་ལྟ་ཞ་ཤང་གི་ཞ་ཤང་ཐུགས་དམ་ཞུ་ར་འདི་ཆེད་དུ་ཁ་སང་ཞ་ཤང་ཤ་བ་ནས་བྱས་ནས་ཨ་ནི་འདི་ག་རང་ལ་བསྡད་ཡ་ང་རང་འདོད་པ་དཔེ་ཤུགས་ཆེན་པོ་སླེབས་སོང་ར། ཞ་ཤང་འགྲམ་ལ་ཨ་ནི་ཞ་ཤང་སྐུ་ཕུང་དུ་མ་བསྲེགས་བར་དུ་ཨ་ནི་འོ་འདི་ད་ལྟ་དེ་ཞ་ཤང་གི་ནང་ཁ་སང་བ་ལ་དེ་དེ་ཡོད། ད་ལྟ་ཆ་ལ་རྣམ་ཤེས་དེ་ཅིག་དེ་ཆགས་སུ་ཡག་པོ་ཆགས་སུ་ཡོད། འོ་འདི་རེད། ད་ནི་དེ་བརྙན་ཐུང་དེ་ཞ་ཤང་ལ་ཅིག་དེ་ཚོ་ཐུགས་དམ་ལ་བཞུགས་དགོས་དང་དེ་ཚོ་བརྙན་ཐུང་དེ་བཟོ་དགོས་དོན་དང་ལ་དྲན་རྟེན་རང་གི་ཆེད་དུ་དེ་བཟོ་གི་ཡོད་པ། ལ་སེ་རྣམ་ཤེས་དེ་ག་འདྲ་ཡོད་མེད་ཅིག་མཐོང་རོགས། ད་ད་རིང་ཞ་ཤང་ཁ་སང་ཤར་ད་ད་རེས་ཉི་མ་གཉིས་པ་འགྲོ་གི་རེད། ད་ལྟ་ཐུགས་དམ་ལ་བཞུགས་བསྡད་ཡོད་རེད། ལ་སེ། འདི་གནམ་གཤིས་དེ་འདྲའི་རེད་འདུག་ད་ལྟ་རྡ་རམ་ས་ལ་གི་གནམ་གཤིས་དེ་ཏིས། ཁ་སང་ཁེ་ཉིན་དེ་ནས་ཆར་པ་རྒྱག་རྒྱག་དེ་ཚོ་ད་དེ་རིང་གནམ་གཤིས་ཏིས་ཞིག་ཐང་སྐྱོ་འགྲོ་ཆགས་སོང་། འདི་འདྲ་རེད་འདུག་འདི་དེ་ཚོ་དེ་འདྲའི་རེད། འདི་ཤི་ཤ། ཤི་ཤ་འདི། ཤི་ཤ་མི་གང་ཞུ་དོ། དེ་འདྲ་རེད། ཨོ་ལགས་སོ། དེ་འདྲ་ཅི་ནས་མེད་ངེས་རེད། ཨོ་ནི་ད་མི་མང་ཚང་མ་གིས་གཟིགས་ཡོད་ཤག་རེད། ཞལ་བྱང་དུ་ཐུགས་དམ་ཞུ་དགོས་འདུག་ཟེར་བ། ཨ་ནི་ཞལ་བྱང་ཕེབས་ཡ་དེ་ད་ཞིང་ལ་ཕེབས་ཡ་དེ་ག་འདྲས་ཕེབས་འདུག་ལབ་ན། ཨ་ནི་ཞལ་བྱང་ཉིན་གུང་ཞལ་ལག་མཆོད་འདུག་ར་བ། ཉིན་གུང་ཞལ་ལག་མཆོད་དུས་ཨ་ནི་ངས་ཁ་སང་གཟའ་ལྷག་པ་ལ་ངེད་ཀྱི་ཞལ་བྱང་ཕེབས་ཡ་དེ་གཟའ་ཕུར་བུ་ལ་ཕེབས་རེད་ཡོ། ཞིང་ལ། ཨ་ནི་ཞལ་བྱང་ལ་ངས་གཟའ་ལྷག་པ་ལ་ཤ་རྒྱག་རྒྱུ་བརྗོད་ར། འོང་དེ་དུས་ཤ་དེ་ཞལ་བྱང་དང་ཞལ་བྱང་ཤ་རོ་གཉིས་ཀ་ཟ་སོང་ར། ཉིན་གུང་ཁ་ལག་བཏང་བའི་དུས་ཚོད་ཏག་ཏག་ལ་ངས་སྐྱེལ་ཡིན་པ། ཨ་ནི་ཞལ་བྱང་ཡང་ཟ་སོང་། ཞལ་བྱང་ཤ་རོ་དེ་ལས་དུས་ཁོ་རང་གཉིས་མཉམ་པོ་ཟ་ཡི་རེད་ཡ། ངས་ཤ་ག་དུས་རྒྱུན་ནས་མཉམ་པོ་ཟ་ལབ་ནས་ལས་ཡོད། ཞལ་བྱང་གིས་མཉམ་པོ་ཟ་ཡི་རེད། ཨ་ནི་གཟའ་ཕུར་བུ་ལ་ཤ་དེ་ལྷག་རྒྱུ་འདུག་ལབ། འོང་འདི་ཟ་སོང་ལབ། ཉིན་གུང་ཁ་ལག་ལ་ཡོད། ཉིན་གུང་ཁ་ལག་ལ་འོང་འདི་མཆོད། ཨ་ནི་འདི་མཆོད་ཚར་བའི་རྗེས་ལ་ཞལ་བྱང་སྐོར་ར་ལ་ཕེབས་དུས་ར། སྐོར་ར་གླིང་སྐོར་ཅིག་ཕེབས། གླིང་སྐོར་ད་ནམ་རྒྱུན་ན་གླིང་སྐོར་བཞི་ལྔ་རྒྱག་ཡོད། ཨ་ནི་གླིང་སྐོར་ད་ཕལ་ཆེར་ག་ཚོད་རྒྱག་ཡོད་ན་ཧ་མ་སོང་ར། རྒྱག་ཡ་རྒྱག་ཡོད། གཅིག་ལས་མང་ང་ད་རྒྱག་ཡོད་རེད་ཡོད། ཨ་ནི་ཞལ་བྱང་གླིང་སྐོར་རྒྱབ། གླིང་སྐོར་འགྲོ། གླིང་སྐོར་ནས་མར་སླེབས། ཨ་ནི་རྒས་གསོ་ཁང་གསོལ་ཇ་བར་གསེང་ཏག་ཏག་རེད་འདུག་གསོལ་ཇ་བཏང་བའི་དུས་ཚོད་ཏག་ཏག་རེད་འདུག་ལབ་ཟེར་རོ། ཞལ་བྱང་གསོལ་ཇ་ཅིག་ལེན། ཨ་ནི་ནམ་རྒྱུན་ཁ་འདོན་བྱེད་དུས་འདུག་ཁ་འདོན་བྱེད་དུས་འདུག་བཞུགས་སྟངས་ཡོད་ར། འདི་འདུག་བཞུགས་ནས་ད་གསོལ་ཇ་ཕལ་ཆེར་ཧུབ་གཉིས་འགྲོ་མཆོད་འདུག་ར། འདུག་བཞུགས་ནས་འདུག་བེད་ཁོ་ར་སྐྱིལ་ཀྲུང་བསྒྲིགས་ནས་འདུག་ཁོ་ར་བཞུགས་ནས་བཞུགས་བཞུགས་བ་འགྲོ། ད་ཞིང་ལ་ཕེབས་འདུག་ར། ཕེབས་ཚར་བའི་རྗེས་ལ་ད་ཆུ་ཚོད་ཕལ་ཆེར་4་དང་ཕྱེད་ཀ་5་པ་སོ་ཟིན་དུས་རྒས་གསོ་ཁང་དགོང་དག་ཞལ་ལག་བཏང་གི་འདུག་ཨ་ནི་ད་ལྟ་ཞལ་བྱང་གི་རོགས་པ་ཤ་རོགས་རྒན་གྱིས་ཨ་ནི་ད་ཐུག་པ་བཏུང་ག་འགྲོ་གི་མིན་པས་ལབ་ཡིན་ལབ་ས། ཨ་ནི་ཞལ་བྱང་གིས་ཡ་བྱེད་མི་འདུག་ལབ། ཨ་ནི་རྒན་གྱིས་དཀྲུག་དཀྲུག་བཏང་ཡིན་ལབ་ཟེར་ཡ། དཀྲུག་དཀྲུག་བཏང་དུས་ད་གཟུགས་པོ་ཏིས་ཅིག་སྐྱོག་འདུག་ཡ། དེ་རྗེས་འོ་འདི་ཞིག་རྒན་གྱིས་དཀྲུག་དཀྲུག་བཏང་ར། འོ་འདི་ཏིས་ཅིག་སྐྱོག་ཡིན་ཟེར། ཨ་ནི་དཀྲུག་དཀྲུག་བཏང་དུས་ཀྱི་ཡ་བྱེད་མི་འདུག་ལབ། ཨ་ནི་རྒན་གྱིས་ལམ་སང་དབུགས་བཏང་གི་ཡོད་མེད་ལྟ་ཡིན་ལབ། དབུགས་བཏང་གི་མེད་ལྟ་ཡིན་ལབ་ཟེར་གི་འོང་ལྟ་ཡིན་ལབ། དབུགས་བཏང་གི་མི་འདུག་ལབ་སོ། ལམ་སང་ཕར་སྨན་ཞབས་པ་སྐད་བཏང་འདུག་བྱེད་དུས་ཞལ་བྱང་གཤེགས་འདུག་ལབ་ཀྱི་འདུག་ལབ། ཨ་ནི་ཡར་སླེབས་དུས་ད་ང་ལ་ཁ་པར་སླེབས་ར། དེ་རྗེས་ལ་ང་ལ་མེ་སེ་ཇི་སླེབས་ར། དེ་ནས་ང་འགྲོ་ཡིན། ང་ད་ལྟ་ང་ཚོ་ཅོ་ད་ང་ལ་རོགས་པ་བྱེད་མཁན་ངའི་གྲོགས་པོ་བྱས། ཨ་ནི་ཅོ་པེ་སང་ད་ཨ་ནི་ད་ས་ལ་ད་དེ་འདྲས་ར། ང་ཚོ་གསུམ་བཞི་བཟོས་དེ་ལ་ཡོད། དེ་ནས་ཡར་འགྲོ་ཡིན། ལམ་སང་སྦག་སྦག་བཏང་ཡར་འགྲོ། ཡར་འགྲོ་དུས་ཞལ་བྱང་འདུག་སྐོར་ར་ཨ་འདྲས་གཤེགས་འདུག་ཡ། ཨ་ནི་ང་སླེབས་དུས་ང་དང་ཤོས་ལེར་ང་སླེབས་དུས་ཞེ་ཅང་གི་ལག་པ་འཇུས་ངས་ཞེ་ཅང་ཞེ་ཅང་ལ་ཡིན་རོ། ང་རང་ཡོད་ད་ཞེ་ཅང་འདུག་ཅིག་ཞེ་ཅང་གི་སྐུ་ཕུང་མཇལ་དུས་ལམ་སང་ཁོ་ར་ད་ང་རང་གི་སྔོན་མ་ང་རང་གི་ད་ར་སེ་སྨྱོ་རྫས་བེད་སྤྱོད་བཏང་བའི་སྐབས་ལ་ངེད་ཀྱི་ཞེ་ཅང་ལ་སྡུག་པོ་ག་ཚོད་བཏང་ཡོད་མེད་སྡུག་པོ་ག་རེ་ག་རེ་བཏང་ཡོད་མེད་ཚང་མ་མིག་མདུན་ནས་ཤར་སོང་ཡ། ཨ་ནི་ང་རང་ཡིན་ནའི་རྦད་དེ་ད་སེམས་པ་སྐྱོ་ནས་མིག་ཆུ་ཤོར་སོང་ར། ཨ་ནི་དེ་ནང་བཞིན་ཨ་ནི་ང་རང་ཡིན་ནའི་ཡིད་མ་ཆེས་ནས་ངའི་ཞེ་ཅང་གི་ཕྱག་འདུག་སེ་འཇུས་ཡོད་ར། ཨ་ནི་ཚ་བོ་ཚ་བོ་རེད་ད་ལག་པ་འོང་དེ་དུས་ཨ་ནི་ངེད་ཀྱི་ཞེ་ཅང་ཞེ་ཅང་ལ་ནི། སྐད་རྒྱག་ཡིན་ཞེ་ཅང་ཨ་ནི་རྦད་ཁོ་ར་ཨེ་འདྲེས་ཁོ་ར་ད་ཞིང་ལ་ཕེབས་ཚར་འདུག་ར། ཨ་ནི་ང་རང་ཡིན་ནའི་ད་སེམས་པ་ད་ཞེ་པོ་སྐྱོ་སོང་ར། ཨ་ནི་ད་དེ་དུས་དེ་སོ་སོ་ཡིན་ནའི་ཞེ་ཅང་ལ་དཔེ་མང་པོ་སྡུག་པོ་བཏང་མྱོང་ཡོད་ར། དངོས་གནས་ཁོ་ར་ད་ལྟ་བར་དུ་ད་ཅིག་སྔོན་མ་ར་སེ་བེད་སྤྱོད་བཏང་ཨ་ནི་ཕྱིན་ནས་ད་ངས་ཞེ་ཅང་ལ་སྡུག་པོ་ཁོ་ར་རེད། ཨ་སྙིང་རྗེ་སྔོན་མ་ང་རང་སློབ་གྲྭ་ལ་ཡོད་ཏི་སུའུ་ལ་ཡ་ཨ་ཕར་ལ་ཡོད་དུས་གཟའ་ཉི་མ་ཆ་ཆེན་ད་ཞེ་པོ་ཞེ་པོ་རྔན་པ་ནི་ཁྱེར་ཡ་མ་རེད། མཚོ་དེ་ག་དུས་ནི་ཁྱེར་དེ་རིག་ནས་ད་ལྟ་ཁ་སང་རྒན་གསོ་ཁང་ནས་མ་གཤགས་བར་དུ་ར་མཚོ་ག་རེ་ཡོད་ནས་ང་ལ་ལེན་ག་ཤོག་ལེ། ད་ང་ལ་ང་ཆེན་པོ་ཆགས་ཚར་རེད། ད་ངའི་བུ་མོ་ལ་ཁོ་རང་བུ་མོ་ལ་རྔན་པ་ཡོད་མཚོ་དེ་ཡོད་མཚོ་ཡོད་མཚོ་ལེན་ག་ཤོག་ལེ། ང་ལ་མཚོ་རྐྱང་རྐྱང་ཉར་དེ་ཡོད་རེད་ཡོད། ཨ་ནི་འོང་དུ་སོང་ཙང་ང་རང་ཡིན་ནས་དཔེ་སེམས་པ་སྐྱོ་སོང་ར། དུས་སྐྱེ་སོང་ལ་ཡར་འགྲོ་དུས་ཞུ་དུས་ཨ་ནི་ཕྱིས་སུ་ཨ་ཐུགས་དམ་བཞུགས་ཡོད་ས་རེད་ལབ་ནས་གསུངས་སོང་ར། ཨ་ཐུགས་དམ་ད་དེ་རྗེས་ལ་ར་དེའི་རྗེས་ལ་ཨ་ནི་ཕྱག་དེ་ཚང་མ་གྲང་མོ་གྲང་མོ་ཆགས་སོང་། ཨ་ནི་ད་ང་རྒན་གསོ་ཁང་གི་འགན་འཛིན་ལ་ང་རང་རྒན་གསོ་ཁང་གི་ད་ཕ་གིའི་ལས་བྱེད་ལ་ར་ང་རང་ལབ་ཡིན་ར། ཨ་ནི་ང་ཞེ་ཅང་གི་སྐུ་ཕུང་དེ་ནི་མ་གདན་འདྲེན་མ་ཞུས་བར་དུ་ང་ཞེ་ཅང་མཉམ་པོ་བསྡད་ཀྱི་ཡིན་ལབ་ཡིན་ར། ཨ་ནི་གཞན་པ་རྒན་གསོ་ཁང་གི་ག་རེ་བྱེད་ནའི་རྒན་གསོ་ཁང་གི་ད་ཁྲིམས་དང་སྒྲིག་གཞི་ཅིག་ཡོད་ར། རྒན་གོག་བྱེད་ཡ་ཅིག་དབང་དུ་ཚོ་འདི་གཞི་བཟུང་གནང་རོགས་གནང་ལབ་ཡིན་ར། ང་ཡི་གེ་བསྡད་ཡིན་ཞེ་ཅང་མཉམ་པོ་ད་ཐུགས་དམ་ཞུ་དུས་ད་དེ་སང་ཉིན་དེ་ལ་ད་ལྟ་ང་ཚོ་དགེ་བཤེས་ལགས་ཅིག་འདུག་ར། ཨ་ནི་དགེ་བཤེས་ལགས་ཀྱིས་གདན་འདྲེན་ཞུས་འདུག་ཐུགས་དམ་ཞུས་ཡོད་མེད་ཅིག་ད་བརྟག་དཔྱད་བྱེད་ག་ཡོད། ཨ་ནི་དགེ་བཤེས་ལགས་ཅིག་ཕེབས་སོང་། ཨ་ནི་དགེ་བཤེས་ལགས་ཀྱིས་འདུག་བརྟག་དཔྱད་བྱས་འདུག་ད་ཐུགས་དམ་ཞུས་ཡོད་མེད་ལྟ་ཡ་འདུག་དེ་ཚོ་ཚང་མ་ལྟ་སོང་། ཨ་ནི་དགེ་བཤེས་ལགས་ཀྱིས་ཐུགས་དམ་ཞུས་འདུག་ལབ་གསུངས་སོང་ར། ཨ་ནི་དགེ་བཤེས་ལགས་ཀྱིས་འདུག་སྔ་དྲོ་ཞིག་ཐོན། ཨ་ནི་ཆོས་གོས་དེ་ཚོ་ཆ་ཚང་བྱས་ཡོད་སོང་ར། ཨ་ནི་འདྲེས་ཐུགས་དམ་ཞུ་བསྡད་པའི་སྐབས་ལ་ཨ་ནི་ད་སོ་སོ་ངོས་ནས་ཁ་ཆེ་མི་འདུག་ཨ་ནི་ཞོགས་ཀའི་དགོང་དག་མ་ཎི་བགྲང་འདུག་ད་དགོང་དག་འགྲོ་ཡིན་ན་ཉི་མ་དང་པོ་དེ་ལ་ཡིན་ན་ང་གཉིད་ཆུ་ཚོད་དང་པོ་སོ་དུ་གཉིད་མ་ཤོར། ད་ཅིག་སོ་སོ་ཞེ་ཅང་འགྲམ་ལ་བསྡད་དེ་ཡིན་རོ། མ་ཎི་བགྲང་འདུག་བསྡད་དེ་ཡིན། ཨ་ནི་ཉི་མ་གཉིས་ཉི་མ་གཉིས་པ་ཉི་མ་གསུམ་མ་ཟིན་ཅིག་ཐུགས་དམ་ཞུས་སོང་ར་ཞེ་ཅང་། ཨ་ནི་གཙོ་བོ་དེ་འདི་རེད་འདུག་ཐུགས་དམ་གལ་སྲིད་ཞུ་དུས་ར་ཨ་ནི་མི་ལག་པ་འཆང་ཆོག་གི་མི་འདུག་ར། འདི་གཙོ་བོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལག་པ་འཆང་ཆོག་གི་མི་འདུག་ཨ་ནི་འདི་ག་ལ་ཟུར་ལ་ཁ་ཁུ་སིམ་པོ་དགོས་འདུག་ར། ལྟོ་ཅོག་དེ་འདྲ་ཞེ་དྲག་རྒྱག་ཡ་མི་འདུག་ཁ་ཁུ་སིམ་པོ་བྱས། ཨ་ནི་ཟུར་དུ་ལ་ཆོས་ད་ཚུར་འདོན་པ་འགྲོ་དང་ཆོས་དེ་འདྲས་བཏང་བཞག་ན་ཡག་པོ་ཡོད་རེད་ལབ་གསུང་གི་འདུག་ར། ཨ་ནི་ད་ང་རང་འགྲོ་ཡིན་ན་ཆོས་ལ་དམིགས་བསལ་ཞུ་ཞུ་ད་ཁ་དཔེ་ཆ་དེ་འདྲས་ནི་ཞུ་ཞུ་ཀློག་ཡག་གི་བྱུང་མ་སོང་ར། ཨ་ནི་སོ་སོ་མ་ཎི་བགྲང་ནས་འདུག་སེ་བསྡད་ཡིན་རོ། ཨ་ནི་འདི་རེད་འདུག་གཙོ་བོ་འདི་རོ། ཐུགས་དམ་གལ་སྲིད་སུ་མོ་སུ་ད་ཐུགས་དམ་ཞུ་ནས་འདུག་ཞིང་ལ་ཕེབས་པ་ཡིན་ན་ཟུར་ལ་སྐད་རྒྱག་ཆོག་གི་མི་འདུག་རོ། ལྟོ་ཅོག་མེད་སྐྱོ། ཨ་ནི་ཁ་ཁུ་སིམ་པོ་གང་ད་དྲག་དྲག་ཁ་ཁུ་སིམ་པོ་བཞག་ཡ་དེ་གལ་ཆེན་པོ་རེད་འདུག་རོ། ཨ་ནི་ལག་པ་འཆང་ཆོག་གི་མི་འདུག་རོ། ད་ང་རང་ཡིན་འགྲོ་ཡིན་ན་དང་པོ་ཧ་མ་གོ་ནས་ད་ལག་པ་འཇུས་འདུག་བྱེད་རོ། ཨ་ནི་རྒན་ཞེ་ཅང་གི་ཤ་རོ་ཡིན་ནས་འདུག་ཧ་མ་གོ་ནས་ཐུགས་དམ་ཞུས་ཡོད་མེད་ཧ་མ་གོ་ནས་གཟུགས་པོ་དཀྲུག་དཀྲུག་འགྲོ་ཐང་ཐད་དུ་རོ། ཨ་ནི་རྗེས་ལ་ཐུགས་དམ་གྲོལ་དུས་ཨ་ནི་ཞེ་ཅང་འགྲོ་ཡིན་ན་ཨ་ནི་ཡ་མཚན་པོ་ཅིག་ལ་ད་ཉི་མ་གསུམ་མ་ཟིན་ཞིག་ཐུགས་དམ་ཞུས་ཚར་ནས་ཨ་ནི་གཞི་ནས་ཐུགས་དམ་གྲོལ་དུས་ཨ་ནི་འགའ་ཤས་སྣ་ཁུང་ནས་མར་དེ་ཅིག་ཐོན་གྱི་ལེགས་དོ། ཆུ་དང་ད་ཅིག་ཁྲག་དང་ཅིག་དེ་ཡོད་སྐྱོ་འགྲོ་ཞིག་མར་སྣ་ཁུང་ནས་ཐོན་གྱི་ལེགས་འདུག་ར། ཨ་ནི་དེ་ཐོན་པ་ན་ཐུགས་དམ་གྲོལ་རེ་ལེགས་འདུག་ཞེ་ཅང་འགྲོ་ཡིན་ན་ཉི་མ་གསུམ་མ་ཟིན་ཞིག་ལ་ཨ་ནི་ཐུགས་དམ་གྲོལ་དུས་ཁ་ནས་ད་ཁ་ཆུ་རྦད་ཁོ་ར་ཐོན་དང་མ་ཐོན་ཐོན་ནས་བསྟོད་བསྔགས་གང་ཚ་རློན་པ་ཆགས་སོང་ཡ། ཨ་ནི་ཐུགས་དམ་གྲོལ་སྟངས་དེ་ཡ་མཚན་པོ་འདུག་ང་རང་གི་མི་ཚེ་ནང་ཐེངས་མ་དང་པོ་ད་དུ་ཐུགས་དམ་ཞུ་རྒྱུ་ཅིག་མཇལ་ཡ་རག་པ་དེ་བསོད་ནམས་ཆེན་པོ་ཡིན་ར། ཨ་ནི་སེམས་པ་ཡི་ཕངས་པོ་ཡིན་ར། ཨ་ནི་ཞེ་ཅང་འགྲོ་ཡིན་ན་དཔེ་མ་སྲིད་བསོད་ནམས་ཆེན་པོ་རེད། ཁ་ཆེ་ན་ན་ ཞ་ཞང་ཁོ་རང་གི་བྱེད་དགོས་ཆ་ཚང་བྱེད་ད་དངུལ་ཏིས་ཏིས་ཡོད་རྒྱུ་སྐུ་ཞབས་ད་ཚོགས་འདུ་བ་ལ་འགྲོ་གི་ཡོད་རྒྱུ་ད་དེ་ཚོ་ཆ་ཚང་ཅིག་ཞ་ཞང་དང་ང་རང་གཉིས་ཕར་ལྷོ་ཕྱོགས་ལ་འགྲོ། ཞ་ཞང་གིས་ཁྱོད་རང་གིས་དེ་དངུལ་དེ་ཟ་བ་ནས་ཁྱོད་རང་འཇུག་གི་མ་རེད་ལབ་ནས་ཡོད། ཨ་ནི་ང་ལ་དེ་ལས་ང་མཉམ་པོ་འགྲོ་རོགས་པ་བྱེད། ཨ་ནི་ང་གཉིས་ལྷོ་ཕྱོགས་ལ་འགྲོ། གདན་ས་གསུམ་ལ་ད་གདན་ས་གསུམ་བཀྲ་ཤིས་ལྷུན་པོ་ཚང་མ་ལྷོ་ཕྱོགས་ཀྱི་དགོན་པ་ཆེ་ཁག་ཚང་མ་ལ་མང་ཇ་བཏང་། དེ་འདྲས་ད་ཞ་ཞང་གི་དངུལ་ག་ལ་གང་འཚམ་ཅིག་ཡོད་རྒྱུ་བརྗོད་ར། འོ་འདི་ཚོ་ཚང་མ་འོ་འདི་འདྲས་བྱེད་ཡག་གི་གོ་སྐབས་བྱུང་སོང་ར་ཞ་ཞང་མཉམ་པོ། ཨ་ནི་འོ་འདི་རེད། ཨ་ནི་ད་གཙོ་བོ་དེ་ངེད་ཀྱི་གོ་རྟོགས་སྤེལ་ཡ་ལ་ནི་འོ་འདི་འདི་ག་རང་རེད་འདུག་ར། ཐུགས་དམ་གལ་སྲིད་ད་ཅིག་ཐུགས་དམ་བཞུགས་རྒྱུ་འདུག་ཅིག་རྟགས་མཚན་འདྲ་བོ་བྱས་པ་ན་ཨ་ནི་དེ་ལ་ལག་པ་འཆང་ཡ་མི་འདུག་ར། ཨ་ནི་ལྟོ་ཆོག་གང་ཉུང་ཉུང་སྐད་མེད་རྒྱུ་ཁ་ཁུ་སིམ་པོ་ཡོད་ཡ་དེ་གལ་དཔེ་མ་སྲིད་ཆེན་པོ་རེད་འདུག་ར། ཨ་ནི་འོ་འདི་ག་རང་ཡིན། ད་ཁ་སང་ནས་བྱས་ནས་ང་ཚོ་བརྙན་ཐུང་ད་བཟོ་ཡ་གི་བྱུང་མ་སོང་། བཟོ་དགོས་ཡ་གི་མི་འདུག་ཡ། ད་ལྟ་གནས་སྐབས་རིང་ག་སོ་སོ་ད་ཞ་ཞང་གི་ཕྱག་མཆོད་འབུལ་དེ་ཚོ་ཡག་པོ་བྱེད། ཨ་ནི་འདི་མཉམ་པོ་ལ་ད་ང་རང་ཞུ་འདོད་ག་བྱུང་ཟེར་ན་ང་རང་གི་ད་ལུང་པ་གཅིག་པ་ད་ཚང་མ་གི་དཔེ་མ་སྲིད་ཕན་ཐོགས་པོ་བྱུང་སོང་ར། ཨ་ནི་ཚང་མ་ལ་དཔེ་མ་སྲིད་སྙིང་ནས་ཐུགས་རྗེ་ཆེ་ཟེར་ན་ཞུ་ཡ་ཡིན། སྐྱིད་སྡུག་ཅིག་གི་ནང་ལོགས་ལ་ཡོད་པ་ནང་བཞིན་སོ་སོ་སྐྱིད་སྡུག་ལ་དེ་ད་ག་འདྲས་ག་རེ་ལ་ལབ་ཀྱི་ཡོད་མེད། ཨ་ནི་དངོས་གནས་ཁོ་རང་སོ་སོ་ལ་དེ་ནས་གསལ་བོ་ཅིག་ད་ཅིག་ག་ལབ་དགོས་རེད། ཚོར་བ་ཆེན་པོ་ཅིག་བྱུང་སོང་ར། ག་ཅི་ལབ་ན་ཞ་ཞང་གཤེགས་དུས་ད་སྤུན་ཀྱག་ལ་ནས་ད་ང་དང་ངའི་སྤུན་ཀྱག་བྱམས་པ་ང་གཉིས་ཡོད་ར། གཞན་པ་ད་ང་ཚོ་ང་གཉིས་ན་ནི་གོ་རྟོགས་ཅི་ཡོད་མ་རེད། ད་ཤར་ན་དེ་འདྲས་ག་རེ་ག་རེ་བྱེད་དགོས་མེད། ཡིན་ནའི་ད་སྐྱིད་སྡུག་གི་འགན་གཙོ་བོ་འཁྱེར་ནས་ར་ག་རེ་ག་རེ་བྱེད་དགོས་ཡོད་མེད་ད་ཆ་ཚང་ཅིག་ཡོད། འདི་ག་ལ་ད་ལྟ་ཞ་ཞང་གི་དེ་ལ་སྐེ་བཏགས་བཞག་ང་ད་དེ་ཚོ་ཆ་ཚང་ལ་ཕྱག་རོགས་གནང་མཁན་ཡོད། དཔལ་འབྱོར་ཐོག་ནས་ཕྱག་རོགས་གནང་མཁན་རེད། གང་ཅི་ཐོག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཟེར་ཞུ་ཡིན་ར། ཨ་ནི་འདི་ག་རང་ཡིན། ཨ་ནི་ད་རིང་བརྙན་ཐུང་འདི་འདི་གམ་ཟིན་ར། ད་ང་རང་གི་ད་རིང་འདི་གཙོ་བོ་དེ་ཞ་ཞང་གི་ད་ཅིག་དྲན་རྟེན་འདྲ་བོ་བྱས། ཨ་ནི་མ་འོངས་པ་ད་སོ་སོ་སྐལ་བ་བཟང་པོ་བྱུང་ནས་ད་བོད་དུ་ལ་ཅིག་འགྲོ་ཡ་འདྲ་བོ་བྱུང་བ་ན་ཨ་ནི་དེ་ཚོ་ནང་མི་ལ་སྟོན་ཡ་འདྲ་བོ་ཅིག་ཆེད་དུ་རང་དུ་བླུག་གི་ཡོད་ར། ཨ་ནི་འདི་མཉམ་པོ་ལ་ངེད་ཀྱི་ང་ད་མི་མང་ལ་གོ་རྟོགས་སྤེལ་ཡ་གི་སྐད་ཆ་འགའ་ཤས་ཤིག་འདུག་ར། ང་རང་ད་ཐུགས་དམ་དུས་ལ་དེ་ཞུ་བ་ན། ཨ་ནི་མི་མང་འགའ་ཤས་ཀྱིས་མཁྱེན་གྱི་མ་ར། ག་རེ་ག་རེ་བྱེད་དགོས་ཡོད་ག་རེ་བྱེད་དགོས་མེད་ལབ་ཡོད་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་འོ་འདི་ག་ལ་ཨ་ནི་ཡ་མཚན་པོ་གཅིག་ལ་གནམ་གཤིས་ཚ་བ་རེད་ར། ཨ་ནི་ཞ་ཞང་གིས་ད་དུག་ལོག་ཆ་ཚང་གོན། འདི་ག་ལ་ཆོས་གོས་གོན། ཉི་མ་གསུམ་འདུག་བཞུགས་ཡོད། དཀོན་མཆོག་སྐུ་ཕུང་དེ་ཚོ་ལ་དཔེ་གསོལ་བ་འདེབས་ནས་ཡོད། ད་ཐུགས་གྲོལ་དུས་ཨ་ནི་དེ་ནི་སྐུ་ཕུང་ལ་དེ་དེའི་ཧེབས་འགྲོ་ཅིག་ཡོང་གི་ད། ད་གཞན་པ་མི་འདུག་རྦད་དེ་ཉི་མ་གསུམ་རྦད་དེ་གསོལ་བ་ཁོ་རང་བཞུགས་རེད། ད་འོ་འདི་ཡ་མཚན་པོ་ཞིག་འདུག་ར། ཨ་ནི་དེ་རྗེས་ལ་གཤེགས་ཚར་བའི་ཉི་མ་གསུམ་རྗེས་ལ་ཁ་ནས་ཁ་ཆུ་ཐོན་ཡ་ད་འགྲོ་ད། ཨ་ནི་གཤེགས་ཚར་ནས་ཐུགས་ལ་ཞུ་བའི་སྐབས་ལ་ཨ་ནི་གདོང་ཤེད་བརྗོད་ར། འོ་འདི་འགྱུར་བ་ལམ་སང་གདོང་ཤེད་དེ་ད་རྦད་དེ་ཞག་རྩི་ཀོག་ཀོག་རེད། ད་མི་གསོན་པ་འགྲོ་རང་། ཨ་ནི་ཡང་གཅིག་ཡོད་ར། མཚམས་མཚམས་ཁ་ཏིས་ཡར་ལྡང་ཡ་འགྲོ། མཚམས་མཚམས་ཁ་ཏིས་མར་བཙུམ་ཡ་འགྲོ། ཡང་མཚམས་མཚམས་ལྕེ་ཏིས་མར་བཏོན་ཡ་འགྲོ་ཡ། གདོང་ཤེད་འགྱུར་གི་འདུག་ཡ། འོ་དེ་ང་རང་ཁྱེད་ཡ་མཚན་པོ་ད་ཐེངས་མ་དང་པོ་དུ་བྱེད་ཡ་ར་བ་དེ། འོ་ནི་ཡ་མཚན་པོ་ཡི་འདུག་ར། ཨ་ནི་ཞེ་ཅང་ཡིན་ནའི་དཔེ་མ་སྲིད་ལྷོད་ལྷོད་བྱས་ནས་སོ་སོ་ཞེ་ཅང་དུ་ཞིང་ནས་མ་ཕེབས་གོང་ལ་ཨ་ནི་ཞེ་ཅང་གི་སོ་སོ་ཐུགས་ལྷོད་ལྷོད་བྱས་ནས་ཕེབས་རེད་ཡ། ཞེ་ཅང་གི་ད་ཡོད་ན་མེད་ན་བརྩེ་བ་ཡོད་ན་མེད་ན་སོ་སོ་ཕ་མ་གཅིག་གི་སྤུན་ཀྱག་ངའི་རྨོ་མོ་རྨོ་མོ་ར། རྨོ་མོ་བདེ་བོ་ཐང་པོའི་ངང་ནས་རྨོ་མོ་གཞས་འཁྲབ་སྐྱོ་ད་དེ་ཚོ་ཆ་ཚང་ངེད་ཀྱི་འདི་ངའི་བརྙན་ཐུང་ནང་བླུགས་རེད་ཡ། འོ་འདི་བརྙན་ཐུང་འདི་བླུགས་ཚར་བ་ད་ནི་ཞེ་ཅང་དུ་གཤེགས་སོང་ཡ། ང་ཚོ་བརྙན་ཐུང་འདི་གཟའ་ལྷག་པ་ལ་ངེད་ཀྱི་ཞེ་ཅང་འགྲམ་ལ་འགྲོ་ཤ་སྐྱེལ་བྱེད་ར། གཟའ་ཕུར་བུ་གི་ཞོགས་ཀས་བླུགས། ཞོགས་ཀས་ཆུ་ཚོད་9་པ་10་པ་སོགས་བླུགས་ཡིན་རེད། ཆུ་ཚོད་4་པ་ལ་ཞེ་ཅང་གཤེགས་སོང་། འོ་དེ་འདྲ་རེད། ཨ་ནི་འོ་འདི་ག་རང་ཡིན། ཨ་ནི་མི་མང་ཚང་མ་ལ་འོ་འདི་ག་རང་ད་གོ་རྟོགས་རང་ཆེད་དུ་བཟོ་གི་ཡོད་ར། གཙོ་བོ་ད་ང་རང་གི་དྲན་རྟེན་བྱེད། ཨ་ནི་གོ་རྟོགས་ཀྱི་མཉམ་པོ་ཕན་ཐོགས་ས་རེད་ར། ཨ་ནི་འདི་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ད་ང་ཞེ་ཅང་གཤེགས་པའི་རྗེས་ལ་ད་སྐུ་ཕུང་ཟེར་ཡ་ཡིན་ནའི་རེད། ཨ་ནི་གཅིག་གང་ཅིའི་ཐོག་ནས་ད་དེ་འདྲ་49་བར་དུ་ད་དངོས་གནས་བྱས་ན། དེའི་གོ་རྟོགས་སྤེལ་གཅིག་དེ་ག་འདུག་ལབ་ན་དགེ་འདུན་དང་ད་གྲྭ་པ་དང་བཙུན་མ་ཡིན་ན་ར། ཨ་ནི་དེ་ག་རེ་བདུན་ཚིགས་ཟིན་དགོས་ཡ་ཡོད་མ་རེད་ལབ་སོང་ར། ད་དེ་དགེ་བཤེས་དང་ད་མཁས་པ་མང་པོ་འགྲམ་ནས་གོ་སོང་ར། བདུན་ཚིགས་ཟིན་དགོས་ཡ་ཡོད་མ་རེད་ལབ་སོང་། རྩིས་ཀྱི་སྐོར་དགོས་ཡོད་མ་རེད་ཟེར། ད་རྒན་གསོ་ཁང་གི་བྱེད་སྟངས་བྱེད་ལུགས་ནང་བཞིན་ཞེ་ཆང་གི་རྩིས་ད་ཚང་མ་སྐོར་འདུག་ར། རྩིས་སྐོར་བ་ནང་བཞིན་ང་ཚོ་བདུན་ཚིགས་ཟིན་གོ། ད་ད་རིང་བདུན་ཚིགས་གཉིས་པ་ཞབས་བརྟན་ཚར། བདུན་ཚིགས་དང་པོ་ཞབས་བརྟན་ཚར། ཨ་ནི་ད་ལྟ་ཞབས་བརྟན་ཚོགས་ས་དུ་ཚོད་ཅོ་པའི་སང་གི་ནང་ལ་ཚོགས་ཡ་དང་ཅོ་དུ་ཚོད་རོགས་པ་དང་ཚང་མ་དཔེ་མ་སྲིད་ཡ་བཀའ་དྲིན་ཆེན་པོ་ཡིན་ར། ཐུགས་རྗེ་ཆེ་ཟེར་ཞུ་ཡ། ང་རང་སྒེར་གྱི་བརྒྱུད་ནས་ར་ད་ཐུགས་རྗེ་གནང་ཟེར་ཞུ་ཡ། ཨ་ནི་ང་ཚོ་ག་ཅིག་ད་གཙོ་བོ་འདི་ནང་ལ་ཕྱག་རོགས་གནང་མཁན་ད་ཚང་མ་ལ་ར་དཔེ་མ་སྲིད་ཐུགས་རྗེ་ཆེ། ལགས་སོ། ཨ་ནི་འདི་ག་རང་ཡིན། ཨ་ནི་འདི་ནང་ཡང་གཅིག་གཉིས་ཆེ་ཆེ་ཡོད་ཡོད་ར། ཨ་འདི་ག་རང་ཡིན། ད་ལྟ་ཕྲེང་བ་ཚང་མ་དུ་ཞུས་ར། ཨ་ནི་ཞེ་ཆང་གི་ད་དུ་ཞིང་ལ་ཕེབས་སུ་ར། ཕེབས་སྟངས་དེ་དཔེ་མ་སྲིད་སྐལ་པ་བཟང་པོ་བསོད་བདེ་ཆེན་པོ་ངང་ནས་ལྷོད་ལྷོད་བྱས་ནས་སུ་གཅིག་ལ་དཀའ་ངལ་མེད་པའི་ཐོག་ནས་ཕེབས་སུ་ར། འདི་ཞེ་ཆང་གི་སྔས་ནས་ཁོ་ར་ཞེ་ཆང་ཁོ་རང་གི་དགོངས་པ་རེད། ཨ་ཅག་ན་ན་ཞེ་ཆང་ད་ལྟ་བར་དུ་ད་ནང་ནས་སྨན་ཁང་ལ་སྡུག་ཅག་དེ་འདྲ་ད་ལྷག་མྱོང་ཡོད་མ་རེད་ར། ད་ཡིན་ནའི་རྒན་གསོ་ཁང་ལ་འདུག་བསྡད་དུས་ཁྲག་ཐེངས་མ་གཉིས་གསུམ་ཉུང་ཉུང་ཆགས་ནས་ཁྲག་འདུག་མི་གཞན་པ་འགྲམ་ནས་སློང་དགོས་ཐུག་ར། དེ་འདྲའི་ཅིག་ཁྲག་སྤྲད་མཁན་གྱི་ཞེ་ཆང་ཅིག་ན་དུས་ཁྲག་སྤྲད་མཁན་གྱི་བེ་བེ་ལྷུག་ལྷུག་རག་སོང་ར། དེ་དུས་ང་རང་རང་གི་ཡར་མར་སྐད་ཆ་བཤད་དེ་འདྲ་བྱས་ནས་ཁྲག་ཡག་པོ་རག་སོང་ར། ཁྲག་རག་དུས་ཞེ་ཆང་ཁྲག་བླུགས་ཚར་བའི་རྗེས་ལ་ཞེ་ཆང་བློ་ཕམ་བློ་ཕམ་དཔེ་བྱེད། ད་ངས་མི་དེ་ལ་དཀའ་ངལ་བཟོས་སོང་ལབ་ཀྱི་རེད་ཡོ། ངས་ཀྱི་ག་དུས་ནས་ཞེ་ཆང་ལབ་ཡོད། ཞེ་ཆང་དཀའ་ངལ་བཟོས་ཡོད་མ་རེད། ཁོ་རང་ཡིན་ནའི་ཁོ་རང་གི་འདོད་པ་ཡོད་རེད། ཁྲག་དེ་སྤྲད་པ་ཡིན་ན་ཡག་པོ་རེད། ཁོ་ལ་ཁྲག་གསར་པ་སྐྱེ་གི་རེད། ཨེ་འདྲས་ལབ་ཡོད་ར། ཞེ་ཆང་ཁོ་རང་ངོས་ནས་ད་ཇུས་ད་ག་རེ་ནས་གཅིག་བྱས་བྱས། མི་ལ་དཀའ་ངལ་མ་སྤྲད་ཀྱི་བསམ་ཤེས་དེ་སྔོན་ནས་རང་ཡོད་རེད་ར། ད་སུན་པོ་མ་ཆགས་ཡོད་ར། ཨ་ནི་ཞེ་ཆང་འགྲོ་བ་ཡིན་ན་ང་རི་ཀ་བ་རི་ཆགས་ནང་ཟིན་ཚར། མ་ཟིན་སྔོན་ནས་ར་ཞེ་ཆང་རྒན་གསོ་ཁང་ལ་འཛུལ་ཚར་ར། ཕྱིས་སུ་ད་ང་རང་ནང་ཟིན་ང་རང་སྐྱེ་དམན་ཐུག་དེ་འདྲ་བྱེད་དུས་ང་ཚོ་གི་ཞེ་ཆང་མར་ཤོག་ང་ཚོ་ནང་ལ་བསྡད། རྒན་གསོ་ཁང་ལ་བསྡད་འོང་མ་རེད་ལབ་ནས་ཐེངས་མ་མང་པོ་ལབ་མྱོང་ཡོད་ར། ཞེ་ཆང་གི་ཡིན་ནའི་ག་དུས་ཡིན་ནའི་ལབ་ཡོད་རེད། ད་ང་ཡི་གེ་རང་ལ་བསྡད་ཀྱི་ཡིན། ཁ་ཤས་ལབ་ན་ཕ་གི་ལ་རྒན་གསོ་ཁང་ལ་སྨན་ཞབས་དང་ཚང་མ་ནར་སི་དང་སྨན་ཁང་དང་ཚང་མ་གྲ་སྒྲིག་འགྲམ་ཁོ་ར་ལ་འདུག་ཨ། ཁོ་རང་ཚོ་རྒན་གསོ་ཁང་ནང་ལོགས་ཁོ་ར་འདུག་ཨ། འདི་ག་རང་ལ་ཡོད་རེད། འདི་ག་རང་ལ་ཡག་ག་འདུག་ལབ་ཡོད། ཨ་ནི་ཞེ་ཆང་ཁོ་རང་གི་འདོད་པ་གཞིར་བཟུང་འདུག་ད་མ་ཤ་རང་ཤ་ཐུག་རེད་ཡོད། ཨ་ནི་འོ་ནས་འདྲ་རེད། ཞེ་ཆང་འདུག་ཤ་སྟངས་དེ་དངོས་གནས་ཁོ་ར་ཅིག་མ་འདྲ་བ་ཅིག་འདུག་ཅིག་ཡ་མཚན་ཅིག་ལྷོད་ལྷོད་བྱས་ནས་ཐུགས་ལྷོད་ལྷོད་བྱས་ནས་ཕེབས་དུས་ར། ཨ་ནི་སོ་སོ་ཡིན་ནའི་འདུག་བྱེད་ཡ་ཅིག་རག་པ་དེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། སོ་སོ་འདི་མཉམ་པོ་ལ་ཞེ་ཆང་གི་ད་སྐུ་ཕུང་འདུག་ཕ་དུར་ཁྲོད་ལ་གདན་འདྲེན་ཞུས་ཚང་མ་བྱེད་ཡ་ཅིག་སོ་སོ་ལ་གོ་སྐབས་དེ་བྱུང་བ་ཡི་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ད་འོ་འདི་སོང་ཙང་ཨ་ནི་ད་དེ་འདྲས་རེད། བརྙན་ཐུང་འདི་ར་འདི་གམ་ཞིག་རེད། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ད་ད་རིང་འདི་གམ་ཞིག་ཡིན། ཨ་ནི་རྗེས་ལ་ད་ང་ཚོ་གི་དུས་ཚོད་དེ་རྗེས་ལ་ཨ་ནི་ང་ཚོ་གི་བརྙན་ཐུང་ད་ནམ་རྒྱུན་ནང་བཞིན་ཏིས་ཏིས་བླུག་ཡ་ཡིན་ར། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ།